བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་བདུན་པ། མིང་ཚབ། འདི་དང་དེས། མིང་ཚབ་ལ་ཅི། མིང་གི་ཚབ་བྱེད་ཐུབ་མཁན། མིང་གི་ཚབ་བྱེད་ཐུབ་མཁན། དངོས་པོ་མིང་གི་ཚབ་བྱེད་ཐུབ་མཁན། དཔེ་ཆ་བཞག་ན་འདི་འོག་ལ་ཡ་ད་མདོར་བསྡུས་བྱས་ན་སྔོན་ལ་ཅིག་སྟོན་འདུག་ཨ། བདག་ལ་འདི་དང་གཞན་ལ་དེ། བདག་ལ་ལབ་དུས་སོ་སོ་ལ་ཡ། སོ་སོའི་དངོས་པོ་དང་། སོ་སོ་རང་དང་འདི་ཚོ་ལ་ཡ། འདི་འབྲི་དགོས་རེད། ད་ག་ནང་བཞིན་གཞན་གྱི་དངོས་པོ་དང་། ཕ་རོལ་གྱི་ས་ཆ་དེ་ཚོ་ལ་ཡ། དེ་འབྲི་དགོས་རེད། ཐག་ཉེ་བ་ལ་ཐག་ཉེ་སའི་ས་ཆ་དེ་ལ་ཡ། འ་ད་གི་གུ་འདི་འབྲི་དགོས་རེད། ཐག་རིང་ས་ལ་ཡ་ད་འདྲ་པོ་དེ་འབྲི་དགོས་རེད། དུས་ད་ལྟ་བ་ལ་ཡ་འདི་འབྲི་དགོས་རེད། དུས་མ་འོངས་པ་ལ་ཡ་དེ་འབྲི་དགོས་རེད། ད་ག་ནང་བཞིན་མངོན་གྱུར་ལ་ཡ། མངོན་གྱུར་ལབ་ན་དངོས་སུ་མཐོང་ཡ་ཡོད་རྒྱུ་དེ་ཚོ་ལ་ཡ་འ་ད་གི་གུ་འདི་འབྲི་དགོས་རེད། ལྐོག་གྱུར་ལ་ཡ་དེ་འབྲི་དགོས་རེད། བྱས་ཙང་དངོས་སུ་ཨ་ནི་དབང་པོ་ལྔ་ལ་བརྟེན་ནས་ཨ་ནི་ཤེས་ཐུབ་པ་དེ་ཚོ་ལ་ཡ་ཨ་ནི་འདི་འབྲི་དགོས་རེད། ད་ག་ནང་བཞིན་བསམ་བློའི་ནང་དྲན་ཐུབ་པ། བསམ་བློའི་ནང་དྲན་ཐུབ་པ་སོང་སེམས་ནང་ཅིག་དངོས་གནས་ཡིན་ནའི་མིན་ནའི་ཅིག་དྲན་པ་དེ་ལ་ཡ་ཨ་ནི་ལྐོག་གྱུར་ཟེར་ལབ་པ་རེད། འོ་ཡ། ད་ང་འགྲེལ་བཤད་ཞིབ་ཕྲ་བྱས་ནས་ཞུ་བ་ཡིན་ན། བདག་དང་གཞན་ཟེར། ད་དཔེ་མཚོན་གྱི་ཐོག་ནས་བདག་ལབ་ན་སོ་སོ། གཞན་ལབ་ན་ཕ་རོལ་པོ། བྱས་ཙང་བདག་གཞན་ཟེར་ལབ་ཀྱི་འདུག་ཨ། བྱས་ཙང་བདག་གཞན་ཟེར་ལབ་དུས། ད་དཔེ་མཚོན་གྱི་ཐོག་ནས་སྦྱར་བ་ཡིན་ན། ངའི་དེབ་འདི་དམར་པོ་རེད། ངའི་དེབ་འདི་དམར་པོ་རེད། ཁྱེད་ཀྱི་དེབ་དེ་སེར་པོ་རེད། བྱས་ཙང་། སོ་སོའི་དངོས་པོ་ལ་ཡ་འདི་སྦྱར་གྱི་འདུག་མི་གཞན་གྱི་དངོས་པོ་ལ་ཡ་དེ་སྦྱར་གྱི་འདུག་ག་འདྲས་རེད་ཟེར་ན། ངའི་དེབ་འདི་དམར་པོ་རེད་ཡིན། ཁྱེད་རང་གི་དེབ་དེ་སེར་པོ་རེད། འོ་འདི་བྱེད་དུས་ཨ་ནི་སོ་སོ་དང་གཞན་གྱི་ཁྱད་པར་ལ་བརྟེན་ནས་ཨ་ནི་འདི་དང་དེ་བེད་སྤྱོད་བྱེད་སྟངས་དེ་མ་འདྲ་བ་རེད་འདུག་ད་ད་ག་ནང་བཞིན་ལུག་འདི་ཚོ་ང་ཚོའི་རེད། ལུག་འདི་ཚོ་དེ། འདི་ཚོ་ང་ཚོའི་རེད། སོ་སོའི་དངོས་པོ་ལ་ཡ་འདི་ཚོ། ལུ་གུ་དེ་ཚོ་ཁོང་ཚོའི་རེད། ལུ་གུ་དེ་ཚོ་ཁོང་ཚོའི་རེད་ཟེར་ལབ་དུས་ཁོང་ཚོའི་དངོས་པོ་ལ་ཡ་དེ་སྦྱར་གྱི་འདུག་ཨ། བྱས་ཙང་གོང་གི་དེ་དངོས་པོ་གཅིག་བྱས། འོག་གི་དེ་ཨ་ནི་མང་པོ་ལ་གོ་གི་འདུག་ཨ། འདི་ཚོ། དེ་ཚོ། འདི། དེ་ཟེར་ལབ་ནས་ཏོག་ཙམ་ཁྱད་པར་འདུག་ཨ། འོ་ཡ། ད་དེ་བདག་དང་གཞན་གྱི་དབྱེ་བ་སྒོ་ནས་ཕྱེ་སོང་། ད་ད་ལྟ་ཉེ་བ་དང་རིང་བ་གསུངས་སོང་། བྱས་ཙང་། འདི་ནས་ལ་གཅིག་བརྒྱབ་པའི་ཕ་རོལ་ན། འདི་ནས་ས་ཆ་འདི་ནས་ཨ་ནི་ལ་གཅིག་བརྒྱབ་ན། ལ་གཅིག་བརྒྱབ་ན་ཟེར་དུས་ལ་ལབ་ན་ཨ་ནི་འདི་འདྲས་བྱས་ནས་ལ་རི་རི་ལབ་ཀྱི་འདུག་ཨ། རི་གཅིག་བརྒྱབ་པ་རི་བརྒལ་ནས་འགྲོ་བ་དེ་ལ་ལ་བརྒྱབ་པ་ཟེར་ལབ་པ་རེད། བྱས་ཙང་། ས་ཆ་འདི་ནས་ལ་གཅིག་བརྒྱབ་པ་ཡིན་ན། བདེ་སྐྱིད་གླིང་ཞེས་བྱ་བའི་ཡུལ་དེ་ཡོད། བདེ་སྐྱིད་གླིང་ཟེར་ཡག་གི་ལུང་པ་དེ་ལ་སླེབས་ཀྱི་རེད། ཐག་རིང་པོ་ཡོད་སོང་ཙང་དེ། འོ་ཡ། ལ་མགོ་འདི་ནས་ཕར་བལྟས་པ་ན་མི་ཉག་གངས་དཀར་བྱ་བ་དེ་མཐོང་ཐུབ་ས། བྱས་ཙང་ལ་མགོ་འདི་ད་ངས་ལ་དང་ཐང་གི་རི་ལ་འོ་སོ་ཞུས་སོ། བྱས་ཙང་རི་དེ་སྒང་འདི་ནས་ས་དེ་རི་མོ་དེའི་སྒང་ལ་ཡ་གསལ་བོ་སྟོན་འདུག་ཨ། བྱས་ཙང་རི་དེའི་སྒང་ནས་ཨ་ནི་རི་འདི་ནས། རི་དེའི་མགོ་སྒང་འདི་ནས་ཨ་ནི་ཕར་ལྟ་བ་ཡིན་ན། རི་དེ་རྩེ་དེ་ནས་ཕར་ལྟ་བ་ཡིན་ན་མི་ཉག་གངས་དཀར་བྱ་བ་དེ་མཐོང་ཐུབ་ས། མི་ཉག་གངས་དཀར། མི་ཉག་གངས་དཀར་ཟེར་དུས་ཨ་ནི་གངས་དཀར་རི་དེ་མཐོང་ཐུབ་ཀྱི་འདུག་དེ་ལབ་དུས་མི་ཉག་གངས་དཀར་དེ་འདི་ནས་ཕར་ལྟ་བ་ཡིན་ན་ཐག་རིང་པོ་ཡོད་སོང་ཙང་དེ་ཟེར་ནས་ཨ་ནི་སྦྱར་བ་བྱས་ཙང་མི་ཉག་གངས་དཀར་བྱ་བ་དེ་མཐོང་ཐུབ་ས། ད་ད་ལྟ་དུས་ཀྱི་ཆ་ནས། དུས་ཀྱི་ཆ་ནས་དུས་ལ་ཡང་དབྱེ་བ་ཕྱེ་བ་ཡིན་ན་དུས་འདས་པ་དང་ད་ལྟ་བ་དང་མ་འོངས་པ་གསུམ་དབྱེ་བ་ཕྱེ་གི་ཡོད་རེད་བ། བྱས་ཙང་། ན་ནིང་གི་ལོ་དེ་ལ་ང་འཛིན་གྲྭ་བཞི་པ་རེད། ན་ནིང་གི་ལོ་དེ་ལ་ཡ། ཨོ། ག་ཅི་ཟེར་ན་ན་ནིང་གི་ལོ་ཟེར་དུས་སོ་སོའི་ད་ལྟའི་དུས་ཚོད་འདི་ནས་ཕར་ཐག་རིང་ང་ཡོད་སོང་ཙང་ན་ནིང་གི་ལོ་དེ་ལ་ང་འཛིན་གྲྭ་བཞི་པ་རེད། ད་ལོའི་ལོ་འདི་ལ། འཛིན་གྲྭ་ལྔ་པ་རེད། ད་ལྟ་ཁོ་རང་འཛིན་གྲྭ་ལྔ་པ་ཡིན་བཞིན་པ་རེད་བ། རྗེས་མའི་ལོ་དེ་ལ་འཛིན་གྲྭ་དྲུག་པ་ལ་འགྲོ་དགོས། རྗེས་མའི་ལོ་དེ་ལ། ལོ་དེ་ད་ལྟ་ཡོང་རྒྱུ་རེད། དུས་ཚོད་ཆ་ནས་ཐག་རིང་པོ་ཡོད་རེད་བ། བྱས་ཙང་མ་འོངས་པའི་དུས་ཚོད་ཆགས་འགྲོ། རྗེས་མའི་ལོ་དེ་ལ་ང་འཛིན་གྲྭ་དྲུག་པ་ལ་ཡ་འགྲོ་དགོས་ཀྱི་རེད། བྱས་ཙང་དུས་ཀྱི་ཆ་ནས་བཤད་པའི་སྐབས་སུ། ད་ལྟ་བའི་དུས་ཚོད་བྲིས་ཡ་ཡིན་ན་འདི་བྲིས་དགོས་རེད། དུས་འདས་པ་དང་མ་འོངས་པ་བྲིས་པའི་སྐབས་སུ་དེ་བྲིས་དགོས་རེད། ཁ་སང་གི་ཉིན་དེ་ལ། ང་ཚོ་གྲོགས་པོ་ཚང་མ་མཉམ་དུ་རྩེད་མོ་རྩེ་བར། ཁ་སང་གི་ཉིན་དེ་ཟེར་དུས་ད་ལྟའི་དུས་ཚོད་དེ་ནས་ཕར་ཐག་རིང་ང་འདུག་བ། བྱས་ཙང་ཐག་རིང་བ། དུས་འདས་པ། དུས་ཕྱིན་ཚར་རོ་བ། བྱས་ཙང་དུས་ཚོད་འགྱངས་བ་ཡིན་པ་སོང་ཙང་། དུས་འདས་པ་ལ། ང་ཚོ་གྲོགས་པོ་དེ་ཚོ་མཉམ་དུ་རྩེད་མོ་རྩེ་ག་ཕྱིན་པ་ཡིན་ས། དེ་རིང་གི་ཉིན་མོ་འདི། ངའི་སྐྱེས་སྐར་རེད། ད་དེ་རིང་གི་ཉིན་མོ་འདི་ལ་ཡ་ངའི་སྐྱེས་སྐར་རེད། ད་དུས་ཚོད་ཆེ་བ་གི་དབྱེ་བ་ཕྱེ་བའི་སྐབས་ནས་རེད་བ། བྱས་ཙང་ཨ་ནི་ཡང་ཁྱེད་རང་ཚོ་དགོངས་པ་བཞེས་དགོས་པ་ཅིག་ག་རེ་ཟེར་ན། དུས་ཚོད་དེ་རིང་གི་ཉིན་མོ་འདི་ལ་ཡང་དབྱེ་བ་ཕྱེ་ནས་དུས་སྦྱར་སྟངས་མ་འདྲ་བ་ཁྱད་པར་ཡོད་རེད། དཔེ་བཞག་བྱས་ན། ཆུ་ཚོད་9་པ་དེ་ལ། ད་ལྟའི་ཆུ་ཚོད་10་པ་འདི་ལ། ཨ་ནི། རྗེས་ཀྱི་ཆུ་ཚོད་11་དེ་ལ། འོ་དེ་འདྲ་བྱས་ན་ཡང་དུས་ཚོད་ཆུང་ཆུང་ནས་དབྱེ་བ་ཕྱེ་ན་ཡང་དུས་འདི་དང་དེ་དབྱེ་བ་ཕྱེ་ཡ་རེད། བྱས་ཙང་དེ་རིང་གི་ཉིན་མོ་འདི་ངའི་སྐྱེས་སྐར་རེད། སང་ཉིན་གྱི་ཉིན་དེ་ལ་ང་ཚོ་སློབ་གྲྭར་འགྲོ་དགོས། བྱས་ཙང་ད་གིན་གོང་དེ་དང་གཅིག་པ་རེད། དེ་རིང་གི་ཉིན་མོ་འདི་ངའི་སྐྱེས་སྐར་རེད། སང་ཉིན་གྱི་ཉིན་མོ་དེ་ལ་ང་ཚོ་སློབ་གྲྭར་འགྲོ་དགོས། བྱས་ཙང་དུས་ཆ་ནས་དུས་ད་ལྟ་ཡིན་བཞིན་པ་དེ་ལ་ཡང་འདི་བྲིས་དགོས་རེད། དུས་འདས་ཚར་བ་དང་མ་འོངས་པ་ལ་ཡང་དེ་བྲིས་དགོས་རེད། འོ་ཡ། ད་མངོན་འགྱུར་དང་ལྐོག་གྱུར། མངོན་འགྱུར། དངོས་སུ་རང་ཨ་ནི། དབང་པོ་ལྔ་ལ་བརྟེན་ནས་ཨ་ནི། ཤེས་ཐུབ་པ་དེ་ལ་མངོན་གྱུར་ཟེར་ལབ་དགོས་ར། དངོས་སུ་ཤེས་མ་ཐུབ་པ་རྒྱུ་མཚན་དང་རྟགས་ལ་བརྟེན་ནས་ཤེས་པ་དེ་ལ་ཡང་ལྐོག་གྱུར་ཟེར་ལབ་དགོས་ར། སེམས་ནང་ལ་ཡོད་པའི་རེ་བ་དེ་འགྲུབ་ཐུབ་ན། ལག་ནང་དུ་ཡོད་པའི་གསེར་འདི་ཁྱེད་ལ་ཕུལ་ཆོག་ཟེར་ལབ་འདུག་བ། བྱས་ཙང་སེམས་ནང་ལ་ཡོད་པའི་རེ་བ་དེ་འགྲུབ་ཐུབ་ན་ཟེར་དུས་སེམས་ནང་ཡོད་རྒྱུ་གི་རེ་བ་དེ་ཟེར་ལབ་དུས་ཅིག་རེ་བ་དེ་དམིགས་སུ་མཐོང་ཡ་མེད་པ་དང་དེ་འདྲའི་འདྲ་བོ་ཞིག་རེད་བ། བྱས་ཙང་ལྐོག་གྱུར་ཆགས་པ། སེམས་ནང་གི་རེ་བ་དེ་མིག་གིས་མཐོང་ཡ་མེད་པ་དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་དངོས་པོ་དེ་ལྐོག་གྱུར་ཆགས་རེད། ལྐོག་གྱུར་ཆགས་པ་ཡིན་པ་སོང་ཙང་དེ་སྦྱར་དགོས་རེད། ལག་ནང་དུ་ཡོད་པའི་གསེར་འདི་ཁྱེད་ལ་ཕུལ་ཆོག་ད་ལག་ནང་དུ་ཡོད་པའི་གསེར་འདི་ཟེར་དུས་མིག་མཐོང་ཡ་འདུག་བ། བྱས་ཙང་ཨ་ནི་དེ་ལ་ཡང་འདི་སྦྱར་དགོས་རེད། བྱས་ཙང་དེ་དང་འདི་མངོན་གྱུར་དང་ལྐོག་གྱུར་གྱི་ཁྱད་པར་ཆ་ནས་བེད་སྤྱོད་བྱེད་སྟངས་འདྲ་གི་མི་འདུག་ཨ། སྤྲི་གོར་ཆེན་པོ་འདི་ངའི་སྐྱེས་སྐར་ཉིན་གྱི་སྤྲི་གོར་དེ་དང་འདྲ་པོ་འདུག་ས། སྤྲི་གོར་ཆེན་པོ་འདི་ཟེར་ལབ་དུས་སྤྲི་གོར་ལབ་ན་ང་རང་ཚོ་ནམ་རྒྱུན་སྐྱེས་སྐར་སྐབས་སུ་ཨ་ནི་དཀར་པོ་སྒོར་སྒོར་ཅིག་མངགས་ཀྱི་འདུག་ཨ། བྱས་ཙང་འོ་དེ་ལ་སྤྲི་གོར་ཟེར་ལབ་པ་རེད། ང་རང་ཚོའི་བོད་པའི་སྐད་ནང་ལ་སྤྲི་གོར་བྱས། བྱས་ཙང་སྤྲི་གོར་ཆེན་པོ་འདི། སྤྲི་གོར་ཆེན་པོ་འདི་ཨ་ནི། ངའི་སྐྱེས་སྐར་ཉིན་གྱི་སྤྲི་གོར་དེ་དང་འདྲ་པོ་འདུག་ངའི་སྐྱེས་སྐར་ཉིན་གྱི་སྤྲི་གོར་དེ་དང་འདྲ་པོ་འདུག་ལབ་དུས་ད་ལྟ་དངོས་སུ་རང་ངའི་སྐྱེས་སྐར་ཉིན་གྱི་སྤྲི་གོར་དེ་མཐོང་གི་ཡོད་མ་རེད། མཐོང་གི་ཡོད་མ་རེད། བྱས་ཙང་དེས་ལབ་ད་དངོས་སུ་མཐོང་གི་མེད་པ་སོང་ཙང་ལྐོག་གྱུར་ཆགས། ད་ལྟའི་སྤྲི་གོར་ཆེན་པོ་འདིས་ལབ་དུས་དངོས་སུ་མཐོང་གི་ཡོད་རེད། དངོས་སུ་མཐོང་གི་ཡོད་པ་སོང་ཙང་འདི་སྦྱར་ཡོད་རེད། ངའི་སྐྱེས་སྐར་ཉིན་གྱི་སྤྲི་གོར་དེ་སྔོན་མ་མཐོང་ཚར་བ་མ་གཏོགས་ད་ལྟ་ཨ་ནི་དངོས་སུ་རང་མཐོང་གི་མེད་པ་སོང་ཙང་བྱས་ཙང་འདི་ལྐོག་གྱུར་ཆགས་རེད། དེ་བྲིས་དགོས་རེད། འོ་ཡ། ད་དེའི་རྗེས་ནས་ད་ལྟ་དེ་མངོན་གྱུར་དང་ལྐོག་གྱུར་ལབ་འདུག་བ། རི་མོ་ནང་ལ་ཅིག་གཟིགས་པ་ཡིན་ན། མངོན་གྱུར་ལབ་དུས་ཁོ་རང་དངོས་སུ་དེ་བུ་མོ་དེ་མཐོང་བསྡད་ཀྱི་འདུག་བ། ལྐོག་གྱུར་དེ་ནང་ལ་ཁོ་རང་སེམས་ནང་ལ་དེ་འདྲའི་འདྲ་བོ་ཅིག་ཡོད་བསམ་བསམ་ཅིག་གི་བསམ་བློ་ཅིག་བཏང་བསྡད་ཀྱི་འདུག་བ། བྱས་ཙང་དངོས་སུ་རང་མཐོང་གི་ཡོད་མ་རེད། འོ་ཡ། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཁྱེད་རང་ཚོ་ལ་མར་འཆད་ཁྲིད་ཞུས་ཟིན་པ་ཡིན། ད་དེ་ནས་ང་ཚོ་བར་གསེང་ཐུང་ཐུང་ཞིག་བཏང་གི་ཡིན་ད། འོ་ཡ། ད་བར་གསེང་ཚར་ཚར་སོང་ཨ། ད་ང་ཚོ་དེ་ནས་མར་སྦྱོང་ཚན་དེ་ནས་མར་མཉམ་དུ་འགྲོ་གི་ཡིན་ད། ཁྱེད་རང་ཚོ་མཉམ་དུ་སྦྱོང་ཚན་དེ་ནས་མར་གཟིགས་རོགས་གནང་། སྦྱོང་ཚན་དང་པོ། འདི་དང་དེ་གཉིས་གང་འོས་སྐོང་། འདི་དང་དེ་གཉིས་ནང་ནས་ག་རེ་འཚམ་པོ་འདུག་ནས། འོ་དེ་ཨ་ནི་འོག་གི་བར་སྟོང་དེ་ནང་ལ་ཡ་བྲིས་དགོས་རེད། ད་ངས་དང་པོ་དེ་ངས་བྲིས་ཀྱི་ཡིན། དེ་རྗེས་ནས་ཁྱེད་རང་ཚོས་མར་དགོངས་པ་བཞེས་ནས་གཟིགས་རོགས་གནང་། རྐང་འཁོར་སེར་པོ་འདི་ཁྱེད་ཀྱི་རེད། སྔོན་པོ་དེ་ངའི་རེད། འོ་འདི་འདྲས་བྲིས་ནས་འགྲིག་གོ། བྱས་ཙང་ཁྱེད་རང་ཚོས་དེ་ནས་མར་བྱས་ནས་ཚང་མ་ལོ་ལ་དགོངས་པ་བཞེས་ཀྱི་བཞེས་ཀྱི་བྱས་ནས་དེ་དང་འདི་གཉིས་གང་འོས་སྦྱར་རོགས་གནང་། ད་སྦྱོང་ཚན་གཉིས་པ། འགྲིག་རྟགས་དང་ནོར་རྟགས་རྒྱོབ་ས། འགྲིག་འདུག་ན་འགྲིག་རྟགས་རྒྱབ། ནོར་འདུག་ན་ནོར་རྟགས་རྒྱབ་ས། ད་ངས་དང་པོ་དེ་བཟོ་གི་ཡིན་ད། ང་སྐྱེས་པའི་ཉིན་འདི་གཟའ་སྤེན་པ་རེད་ས། དེ་དགོངས་པ་ཡག་པོ་བཞེས་པ་ཡིན་ན། ང་སྐྱེས་པའི་ཉིན་འདི་གཟའ་སྤེན་པ་རེད་ལབ་པ་ཡིན་ན། སྐད་ཆ་དེ་བཤད་པའི་སྐབས་སུ་ཁོ་རང་སྐྱེས་པའི་ཉིན་ཀ་དེ་ཆགས་ཀྱི་ཡོད་མ་རེད། དེ་དུས་ཁོ་རང་ལོ་ཡ་ཕལ་ཆེར་80་90་དུ་བ་ཡ་སླེབས་ཚར་བ། བྱས་ཙང་ང་སྐྱེས་པའི་ཉིན་འདི་ཟེར་ལབ་དུས་སོ་སོ་སྐྱེས་དེ་སྔོན་ལ་ལོ་ཁ་ཤས་ཅིག་སྔོན་ལ་སྐྱེས་པ་ཡིན་པ་སོང་ཙང་དུས་འདས་པ་ལ་ཡ་དེ་བྲིས་དགོས་རེད་བ། བྱས་ཙང་འདིའི་ནང་ལ་འདི་བྲིས་འདུག་འདི་ནོར་རེད། ནོར་རྟགས་བྱས། འོ་འདི་འདྲ་བོ་ནང་བཞིན་ད་ཁྱེད་རང་ཚོས་དེ་བྱས་དེ་ནས་མར་གཟིགས་རོགས་གནང་། ད་སྦྱོང་ཚན་གསུམ་པ་དེ། གསུམ་པ། འདི་སྒྲ་དང་དེ་སྒྲ་ཇི་ཡོད་ངོས་འཛིན་བྱོས་ས། འདི་སྒྲ་དང་དེ་སྒྲ་ཨ་ནི་ག་ཚོད་འདུག་ངོས་འཛིན་བྱེད་དགོས་རེད། འདིའི་ནང་ལ་ཡ་འོག་གི་དུམ་བུ་འདི་ནང་ལ་ཡ་ག་ཚོད་འདུག་གཟིགས་རོགས་གནང་ས། འདི་ཁྱེད་རང་ཚོས་གཟིགས་ཐུབ་ཀྱི་རེད། ད་འདྲ་གུ་དེ་དང་ཧ་འོ་ད་གི་གུ་འདི་ག་ཚོད་ཡོད་མེད་མར་ཡག་པོ་ཞིག་ཀློག་ནས་གྲངས་ཀ་བརྩི་ཡ་རེད། འོ་ཡ་དེ་ལས་སླ་པོ་འདུག་ཨ། ད་བཞི་པ་དེ་བྱེད་སྒོ། སློབ་གྲྭའི་ཁོར་ཡུག་དང་འཛིན་ཆས། སློབ་མ་སོ་སོའི་ཅ་དངོས་བེད་སྤྱད་དེ། དེ་དང་འདི་གཉིས། བདག་གཞན་གསུམ། བདག་གཞན་དེ་གསུམ་ཉེ་རིང་སོགས་ཤོད་རེས་བྱེད་དུ་ཆུག་ས། ད་ཁྱེད་རང་ཚོ་འཛིན་གྲྭའི་ནང་ལ་ཡ་སློབ་ཕྲུག་དེ་ཚོས་ད་འཛིན་ཆས། འཛིན་གྲྭའི་ནང་གི་ཐ་སྙད་དེ་ཚོ་དང་ད་ག་ནང་བཞིན་སློབ་གྲྭའི་ཁོར་ཡུག་ནང་ལ་ཡོད་རྒྱུ་གི་ཅ་ལག་དེ་ཚོ་བེད་སྤྱོད་བཏང་རྗེས། སོ་སོའི་དངོས་པོ་ག་རེ་ཡིན་པ་དང་མི་གཞན་གྱི་དངོས་པོ་ག་རེ་ཡིན་པ་དང་། འོ་དེ་འདྲའི་གི་དབྱེ་བ་ཐོག་ནས་ཕར་ཚུར་བཀའ་མོལ་གནང་རེས་མཛད་དགོས་རེད་ད། འོ་ཡ། ད་དེའི་རྗེས་དེ་ལ་ཡང་ལྡེའུ་ཁ་སང་གོང་གི་ཤོག་གྲངས་36་གི་ལྡེའུ་དེ་ལན་དེ་འདི་ལ་འདུག་བ། ད་ད་ལྟའི་འདི་ལ་ཡང་ལྡེའུ་གསར་པ་ཅིག་འདུག་བ། ལྡེའུ་གསར་པ་དེ་ལན་དེ་ཤེས་སྙིང་འདོད་ན་ཨ་ནི་ཤོག་གྲངས་50་ཐམ་པ་ལ་གཟིགས། ལྡེའུ་དེ་སྟེང་ལྷ་ཡུལ་ལ་འཁོར་ལོ་བསྐོར། བར་མི་ཡུལ་ལ་རྟ་རྒྱུག་འོག་ཀླུ་ཡུལ་ལ་ཞབས་བྲོ་འཁྲབ་གསུངས་འདུག་བ། ཨ་ནི་ལྡེའུ་གཉིས་པ་དེ་སྟེང་ན་ལུ་གུ་མཆོང་མཆོང་། བར་ན་ཆོས་འཁོར་སྐོར་སྐོར། འོག་ལ་ཁ་བ་བབས་བབས། ད་ནང་བཞིན་ཕར་ཕྱོགས་དེ་སྟེང་ན་གངས་རི་བརྩེགས། འོག་ན་མཚོ་མོ་འཁྱིལ། བར་ན་ཆོས་འཁོར་བསྐོར། ད་ནང་བཞིན་དེ་རྗེས་དེ་སྟེང་ལྷ་ཡུལ་ལ་མེ་ཏོག་ཤར། བར་མི་ཡུལ་ལ་སེང་སྟག་ལྡིང་། འོག་ཀླུ་ཡུལ་ལ་སྒོ་ང་བཏང་། འོ་དེ་གབ་ཚིག་དེ་ཚོའི་གབ་ལན་དེ། དང་པོ་སོ་སོའི་དགོངས་པ་ཡག་པོ་བཞེས། སོ་སོའི་དགོངས་པ་བཞེས་ནས་ཨ་ནི་ཕ་གིའི་ལན་དེ་ལྟ་མ་དགོས་ཐོག་ནས་ཤེས་པ་ཡིན་ན་རྗེས་ལ་སོ་སོ་སྐྱིད་པོ་ཡོད་རེད་བ། བྱས་ཙང་ཨ་ནི་དགོངས་པ་མང་པོ་བཞེས་ནས་ཨ་ནི་མཐའ་མ་བཅད་མ་མཁྱེན་པ་ཡིན་ན་ཤོག་གྲངས་50་ཐམ་པ་ལ་གཟིགས་ན། ཐུགས་རྗེ་གནང་། སྦྱོང་ཚན་འདི་ཚར་སོང་། ད་ད་ལྟའི་སློབ་ཚན་འདིའི་ནང་ལ་ཡ་ང་ཚོ་འདི་དང་དེ་བེད་སྤྱོད་བཏང་སྟངས་དེ་སྦྱངས་ཟིན་པ་རེད། ད་སློབ་ཚན་འདི་སྦྱང་བ་བརྒྱུད་ནས་མ་འོངས་པ་ང་རང་ཚོས་བོད་སྐད་ཀྱི་ཚིག་བེད་སྤྱོད་བྱེད་པའི་སྐབས་སུ་དེ་དང་འདི་གཉིས་དེ་བེད་སྤྱོད་བཏང་སྟངས་དེ་མ་ནོར་བ་བྱས་ནས་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེང་སང་སྤྱི་ཚོགས་ནང་ལ་མི་མང་པོ་ཞིག་གིས་ཕྱི་རྒྱལ་གྱི་སྐད་དང་ད་ག་ནང་བཞིན་ད་ཕྱི་རྒྱལ་དབྱིན་ཇི་དང་རྒྱ་གར་དང་དེ་ཚོའི་སྐད་ཀྱི་ཐ་སྙད་བེད་སྤྱོད་བྱེད་སྟངས་དེ་ཤན་ཞུགས་ནས་ང་རང་ཚོའི་བོད་པའི་ཐ་སྙད་མང་པོ་ཅིག་བེད་སྤྱོད་བྱེད་སྟངས་ནོར་གྱི་ཡོད་རེད་བ། བྱས་ཙང་ང་རང་ཚོའི་བོད་པའི་གི་ཐ་སྙད་བེད་སྤྱོད་བྱེད་སྟངས་ཀྱི་གཞུང་ལུགས་ཅིག་ཡོད་པ་དེ་ང་རང་ཚོས་བེད་སྤྱོད་ཡག་པོ་བཏང་ནས་ཁ་སྐད་དང་ཡིག་སྐད་ཟུང་འབྲེལ་གྱི་ཐོག་ནས་བོད་ཆོལ་ཁ་གསུམ་གྱི་མི་དེ་ཚོ་ཕར་ཚུར་ཨ་ནི་གོ་བརྡ་ཡག་པོ་འཕྲོད་ཐུབ་པ་དང་། ད་ག་ནང་བཞིན་ང་རང་ཚོ་བོད་པའི་སྐད་དེ་ལ་སྐད་རིགས་གཞན་གྱི་ལྷད་མ་ཞུགས་པ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ཁྱེད་རང་ཚོས་ད་འདི་འདི་ཆུང་ཆུང་ཞིག་རེད་དེ། ཡིན་ན་ཡང་ཆུང་ཆུང་འདི་བོད་པའི་ད་གཞུང་ལུགས་ཚང་མའི་ནང་ལ་ཡང་མེད་དུ་མི་རུང་བ་ཅིག་ཡིན་པ་སོང་ཙང་གལ་ཆེན་པོ་ཅིག་ལ་བརྩིས་ནས་མཇུག་མ་དེ་ཨ་ནི་བེད་སྤྱོད་ཡང་དག་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།